སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་འདུག། ཆབ་སྲིད་བཙོན་ཟུར་སོག་མཁར་བློ་གྲོས་རྒྱ་མཚོ་ལགས་རྒྱལ་ས་ལྷ་སའི་ནང་སྐད་འབོད་གནང་རྗེས་གར་སོང་ཆ་མེད་དུ་གྱུར་བ། སྲིད་སྐྱོང་མཆོག་གིས་ཧྥ་རན་སིའི་བརྙན་འཕྲིན་བརྒྱུད་ལམ་24པ་ཞེས་པའི་གྲོས་གླེང་ལས་རིམ་གྱི་ནང་བོད་དོན་གླེང་གནང་འདུག། དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་16དང་2018ལོའི་ཕྱི་ཟླ་2པའི་ཚེས་1རེས་གཟའ་ཕུར་བུ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་གུས་མོ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་འདི་སྤྱན་འབུལ་ཞུ་བའི་ཐོག་ནས་ཐེངས་འདིའི་ལས་རིམ་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་དང་སྦེལ་ཀོབ་བོད་མིའི་གཞིས་ཆགས། དེ་ནས་གནས་མཆོག་ཝཱ་ར་ཎ་སི་དང་གནས་མཆོག་རྡོ་རྗེ་གདན་བཅས་ཀྱི་ནང་མཛད་འཕྲིན་ཁག་དུ་མ་ཞིག་བསྐྱངས་གནང་མཛད་དེ། དུས་ཡུན་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཕྱིན་པའི་རྗེས་ཕྱི་ལོ་2018ཟླ་བ་དང་པོའི་ཚེས་31ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་སྔར་བཞིན་གསལ་ཐང་ཡིན་པའི་སྐོར་རྡ་ས་ག་གལ་གནམ་ཐང་དུ་ཕྱི་ནང་གསར་འགོད་པ་ཚོར་བཀའ་སློབ་འདི་ལྟར་སྩལ་གནང་མཛད་སོང་། Yesterday, medical checkup at Max Hospital. Oh, the result very good. In any way, now 82-year-old person. So, year by year, I'll say, the feeling of tiredness is increasing. Yeah. Now this time, I think almost more than half month, because one and a half month, too long. So do you see any change my face? སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གསལ་དུ། ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་མེག་སི་སྨན་ཁང་ནང་དུ་སྐུ་ཁམས་བརྟག་དཔྱད་གནང་བའི་གྲུབ་འབྲས་ཡག་པོ་ཞེ་དྲག་འདུག། ཡིན་ནའང་དགུང་ལོ་82ལ་ཕེབས་ཚར་བ་ཡིན་དུས་ལོ་རེ་བཞིན་དུ་སྐུ་ཐང་ཆད་ཡག་དེ་མང་རུ་འགྲོ་གི་འདུག། ད་རེས་ཆ་བཞག་ན་དུས་ཡུན་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་ཕྱིན་ཡོད་པ་རེད། ཁྱེད་རང་ཚོས་འགྱུར་བ་ག་རེ་མཐོང་གི་འདུག་པས་ཅེས་ཞལ་ཤོབ་དང་སྦྲགས་བཀའ་གནང་སོང་། ཡང་གསར་འགོད་པས་གནས་མཆོག་རྡོ་རྗེ་གདན་དུ་འབར་རྫས་རྙེད་སོན་བྱུང་བའི་ཐད་ཐུགས་ཚོར་ཇི་བྱུང་སྐོར་བཀའ་འདྲི་ཞུས་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་གནང་གསལ་དུ། No, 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 no. At the place. No. At the place itself, not much serious. I think one incident, the local police, you see, they take care. But the media people create bigger one. ས་གནས་རང་དུ་དེ་ཙམ་ཛ་དྲག་མི་འདུག། གནས་ཚུལ་གཅིག་བྱུང་བ་དེར་ས་གནས་ཉེན་རྟོག་པས་དམ་དོན་བྱས་ཡོད་པ་རེད། ཡིན་ནའང་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཆེན་པོ་བཟོས་ཡོད་པ་རེད་ཅེས་ཞལ་ཤོབ་དང་སྦྲགས་བཀའ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་འཁོད་སྐབས་རྡ་ས་ག་གལ་གནམ་ཐང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྣམ་གཉིས་ཕེབས་བསུར་བཅར་ཡོད་པ་དང་། ཕེབས་ལམ་གཡས་གཡོན་དུ་མི་མང་གིས་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་སྤོས་སོགས་ཁྱེར་ནས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་ཞུས་གནང་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2018ཕྱི་ཟླ་དང་པོའི་ཚེས་1ཉིན་ཝཱ་ར་ཎ་སིའི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་ཏེ། ཕྱི་ཚེས་2ཉིན་རྡོ་རྗེ་གདན་མཆོད་རྟེན་ཆེན་མོའི་ར་བའི་ནང་གི་བྱང་ཆུབ་ཤིང་དྲུང་དུ་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཆེན་མོའི་མར་མེ་ཞལ་ཕྱེ་དང་། རྟེན་གཙོ་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་དྲུང་དུ་ཐུགས་སྨོན་མཛད་པ་དང་། ཕྱི་ཚེས་5ནས་ཉིན་གྲངས་གསུམ་རིང་རྒྱ་གར་གྱི་ནང་པའི་རྗེས་འཇུག་གི་དད་ལྡན་ཁག་ཅིག་གིས་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་དོན་ལྟར་ཆོས་ཀྱི་འཁོར་ལོའི་མདོ་དང་ས་ལུ་ལྗང་པའི་རྟེན་འབྲེལ་གྱི་མདོའི་གསུང་ཆོས་སྩལ་གནང་མཛད་སྐབས། རེད་དང་། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་འགྲོ་བའི་དོན་བྱེད་ཡ། སེམས་ཅན་གྱི་དོན་བྱེད་ཡ་ཡིན་བསམ་པ་ཅིག་བསམ་བློ་ད་ག་རང་ཅིག་ཤུགས་རྒྱབ་ཐུབ་ཡ་ཅིག་གིས། དེ་ཡིན་ནི་རང་གཅེས་འཛིན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ནི་ད་དེ་དངོས་གནས་དྲང་གནས་ཀྱི་རང་དོན་སྒྲུབ་ཡག་གི་ཐབས་ཡག་ཤོས་དེ་རེད་འདུག་བ། རྣམ་དཔྱོད་ཅན་གྱི་རང་དོན་སྒྲུབ་ན་གཞན་གཅེས་འཛིན་སྒོམ་དགོས་རེད། ལྐུགས་པས་རང་གཅེས་འཛིན་བསམ་བློ་བཏང་ན་ཨེ་ནི་རང་དོན་གཅིག་པོ་བསམ་བློ་གཏོང་ད། ཚེ་ཕྱི་མ་ལ་ལྟ་ཡོང་མ་རེད། ཚེ་འདི་ལ་ལྟ་ཡོང་མ་རེད། ག་གེ་ཡོང་མ་རེད་བ་ད། ཕྱི་ཚེས་7ཉིན་རྒྱ་གར་གྱི་ནང་ཆོས་དོན་གཉེར་བ་རྣམས་ལ་ཆོས་འབྲེལ་གྲུབ་མཚམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་རྣམ་གཉིས་ཀྱིས་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་པོད་ཕྲེང་ལས་ཕྱི་གཟུགས་ཅན་སྐོར་གྱི་དབྱིན་བསྒྱུར་པོད་ཕྲེང་དང་པོ་དེ་དབུ་འབྱེད་གནང་བའི་སྐབས་༸གོང་ས་མཆོག་ནས་ཕྱག་དེབ་དེ་དམིགས་བསལ་ཅན་ཞིག་ཡིན་པའི་བཀའ་འདི་ལྟར་གནང་འདུག། ཨ་ནི་ད་ཚན་རིག་ཀུན་བཏུས་ཀྱི་ད་དེབ་ཅིག་ད་ཐོན་བྱས། དེའི་ད་དབྱིན་ཇི་ནང་བསྒྱུར་བཞག་པ་འདི་ད་ཅིག་དབུ་འབྱེད་བཟོ་འདྲ་ཅིག་བོད་མི་ད་དེ་ཆེད་མངགས་གདན་འདྲེན་ཞུས་བྱས། ཁོང་ཡང་དེ་ཕེབས་བྱས་དེར་འདུག་གནང་ཐུབ་པ་རེད། ཅིཕ་མི་ནི་སི་ཊར་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་དེབ་འདི་འདྲ་ཅིག་གི་བཟོ་ཡག་དེ། དེ་ནས་ག་ལེ་ག་ལེ་ཕར་ཚུར་ཅིག་གི་འཛམ་བུ་གླིང་ནང་ལ་ཡང་ངོ་ཤེས་པ་མང་པོ་ཆགས། ལྷག་པར་དུ་ཡང་མཁས་པའི་དབང་པོ། ཨ་ནི་ཚན་རིག་པ་དེ་འདྲ་མང་པོ་ཐུག་ནས་ཡོང་དུས་ཙ་ནས། ཨ་ནི་གཞི་ནས་ཅིག་ང་ཚོ་ཆུང་ཆུང་སྒང་ནས་སློབ་སྦྱོང་བྱས་བཞག་པའི་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་གང་ལྟར་དེ་ཚོའི་གྲས་དེ་ཅིག་འཛམ་བུ་གླིང་འདིའི་སྒང་ལ་དུས་རབས་21པ། དུས་རབས་20པ་དང་དུས་རབས་21པའི་ནང་དེ་འབྲེལ་བ་ཡོད་བསྡད་པ་ཅིག་ཁོ་མངོན་གསལ་དོད་པོ་ཆགས་ཡོང་གི། ད་གང་ལྟར་བཀའ་འགྱུར་བསྟན་འགྱུར་གྱི་གཞུང་འདི་ནང་ལོགས་ལ་པོ་ཏི་300ལྷག་ཙམ་ཡོད་བསྡད་པ་དེ་ནང་ལོགས་ལ་ཡ་བརྗོད་བྱ་དུ་སྡེ་ཚན་ཕྱེ་བ་ཡིན་ན་སེམས་ཁམས་རིག་པ། ད་ག་ནང་བཞིན་གྱི་ཨ་ནི་ཚད་མ་རིག་པ། དེ་ཚོའི་གྲས་དེ་ཁོ་སྤྱིར་བཏང་གི་ཤེས་ཡོན་ནང་ལ་བཞག་ཆོག་པ་ཞིག་རེད་འདུག་ག། ཡང་འདི་ནས་ཕྱི་ཚེས་13ཉིན་མི་རིགས་འདྲ་མིན་གྱི་མི་མང་300བརྒལ་བར་གོང་ས་མཆོག་གི་མཇལ་ཁ་དང་། རྡོར་གདན་མཆོད་རྟེན་ཆེན་མོའི་ར་བའི་ནང་རིས་མེད་བསྟན་པའི་གསལ་བྱེད་ཆོས་རྗེ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་འབྱུང་གནས་མཆོག་གི་འདས་མཆོད་སྨོན་ལམ་སྐབས་15པར་དབུ་བཞུགས་མཛད་པ་དང་། ཚེས་14ནས་ཉིན་གྲངས་གསུམ་རིང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཆོས་དབུ་འཛུགས་ཀྱིས་ཕྱི་ཚེས་16ཉིན་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་ཆེ་གནང་མཛད་ཡོད་པ་དང་། དེ་རྗེས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། གོང་ས་མཆོག་ནས་སྐབས་དེར་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་ཞུ་བའི་བརྒྱུད་ནས་རང་གི་སེམས་རྒྱུད་ལ་འགྱུར་བ་ཐེབས་པ་བྱ་དགོས་པའི་ལམ་སྟོན་འདི་ལྟར་གནང་འདུག། ང་ཚོ་ངོ་ཤེས་པ་རྡོ་རྗེ་གདན་ལ་ཕྱིན་ནས་མི་ཁོ་ནི་སེར་སྣ་ཆེ་རུ་ཕྱིན། འདོད་པ་ཆེ་རུ་ཕྱིན། བས་ཡིན་ནི་བས་རྒྱག་རེས་ཚ་རུ་ཕྱིན་ཤག་ཟེར་བྱུང་ན་ཞབས་འདྲེན་རེད་ད། ཤེས་སོང་ང་། ག་ད་རྡོ་རྗེ་གདན་ལ་ཕྱིན་པའི་ད་ལག་རྗེས་རུ་ཁོ་ལ་ཡ་མི་ཚེ་ཏོག་ཙམ་འགྱུར་བ་འགྲོ་ཐུབ་པ་ཅིག། ཤེས་སོང་ང་། ཁྱེད་ཚོ་སྐྱ་སེར་ད་དབྱེ་བ་མེད་པ་ཚང་མ་ལོག་འདི་དགོངས་པ་བཅངས་དེ་ཡིན། དེ་ནས་ཕྱི་ཚེས་17གྱི་སྔ་དྲོ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གྲྭ་ཚང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་རིམ་བྱོན་གྱི་བཀའ་དྲིན་རྗེས་དྲན་གྱི་མཆོད་འབུལ་རྒྱས་པ་ཞིག་གོ་སྒྲིག་གནང་ཡོད་པ་དང་། མཆོད་རྟེན་རིན་པོ་ཆེའི་ནང་སྔ་འགྱུར་རྙིང་མའི་སྨོན་ལམ་ཉིན་དང་པོའི་ཚོགས་མགོན་དུ་༸གོང་ས་མཆོག་ཆིབས་བསྒྱུར་བསྐྱངས་པ་དང་། ཕྱི་ཚེས་18ནས་ཕྱི་ཚེས་21བར་འཇིགས་བྱེད་ལྷ་13མའི་དབང་དང་འཇིགས་བྱེད་དཔའ་བོ་གཅིག་པའི་བཀའ་དབང་དབུ་འཛུགས་སྐབས། བྱང་སེམས་ཀྱི་སྡོམ་པ་འབོག་ཆོག་དང་དབང་གི་སྟ་གོན་གནང་ཡོད་པ་རེད། ཚེས་22དང་23བཅས་ཉིན་གྲངས་གཉིས་རིང་བོད་རིགས་བརྒྱ་ཕྲག་གཅིག་ལྷག་ཙམ་ལ་མཇལ་ཁ་དང་རྒྱ་རིགས་དད་ལྡན་མི་མང་གཙོ་བོར་གྱུར་པའི་སེར་སྐྱ་མི་མང་རྣམས་ལ་རྡོ་རྗེ་གཅོད་པའི་གསུང་ཆོས་དང་ལྷ་མོ་དབྱངས་ཅན་མ་དཀར་མོའི་རྗེས་གནང་བཀའ་དྲིན་ཆེ་གནང་མཛད་སྐབས། ཆོས་ཞུ་བ་ཚོར་ཆོས་ཤེས་པའི་ཐོག་ནས་དད་པ་ཐོབ་པ་བྱེད་དགོས་པའི་སྐོར་བཀའ་སློབ་ལམ་སྟོན་ཕེབས་ཡ་ལ། ཕར་ཕྱིན་གྱི་དབུ་ད་ག་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་གཉིས་ཡོད་རེད། ད་དབང་རྟུལ་དད་པའི་རྗེས་འབྲང་ཨེ་ནི་ཅིག་མི་གཅིག་གིས་ཨེ་ནི་ཆོས་དེ་རྩ་ཆེན་པོ་རེད་ཟེར་བཤད་པ་ཅིག་བླ་མ་རབ་ཅིག་ག་ད་བླ་མ་རབ་ཅིག་གིས་ཨེ་ནི་དེ་བས་ཆོས་དེ་རྩ་ཆེན་པོ་རེད་ཟེར་ལབ་ནས་དེ་ཙམ་ཞིག་གི་ཐོག་ནས་དད་པ་ཅིག་ཕྱིན་པ་ཡིན་ན་དབང་རྟུལ་དད་པའི་རྗེས་འབྲང་ཟེར་དེ་རེད། ད་ནང་པའི་ཆོས་ཀྱི་ཨེ་ནི་འགྲོ་སྟངས་ག་འདྲ་རེད་འདུག་བ། འགྲེལ་བཤད་ག་འདྲ་ཞིག་རྒྱག་འདུག་བ། ལམ་སྟོན་ག་འདྲ་ཞིག་འདུག་བ། འདི་གི་ནི་ཡག་པོ་རྩད་གཅོད་བྱས་ནས། དེའི་ཐོག་ནས་ཨོ་ད་འདི་རྒྱུ་མཚན་འདུག་ག་བསམ་པ་ཅིག་སོ་སོའི་སེམས་ཀྱི་ནང་ལ་ཡ་ངེས་པ་ཐོབ་ནས། དེ་ནས་ཨེ་ནི་དད་པ་བྱེད་ཡ་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དེ་རེད། དེ་ནས་ཕྱི་ཚེས་25ཉིན་གོང་ས་མཆོག་གིས་རྒྱ་གར་གྱི་སློབ་གྲྭ་ཁག་གི་སློབ་མ་1000ཙམ་ལ་འཇིག་རྟེན་ཀུན་ཁྱབ་ཀྱི་སྤྱོད་བཟང་དང་འབྲེལ་བའི་ཤེས་ཡོན་གོང་འཕེལ་སྐོར་ལ་བཀའ་སློབ་སྩལ་གནང་མཛད་པ་མ་ཟད། རྡོ་རྗེ་གདན་དུ་ཡོད་པའི་ཐའི་ལེན་ཝཱཏ་པ་དགོན་པར་ཆིབས་བསྒྱུར་གྱིས་གསར་དུ་བཞེངས་པའི་ལྷ་ཁང་དབུ་འབྱེད་མཛད། ཕྱི་ཚེས་27ཉིན་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་པ་དང་། ཚེས་28ཉིན་གྱི་སྔ་དྲོར་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་མོའི་མཆོད་རྟེན་དུ་གནས་གཟིགས་མཛད་པའི་རྗེས། ག་ཡ་གནམ་ཐང་བརྒྱུད་ལྡི་ལིར་ཆིབས་བསྒྱུར་བསྐྱངས་ཡོད་པ་དང་། རྒྱ་གར་རྒྱལ་ས་ལྡི་ལིར་སྐུའི་འཕྲོད་བཞེས་བརྟག་དཔྱད་མཛད་པ་སོགས་ཕྱི་ཟླ་དང་པོའི་ནང་༸གོང་ས་མཆོག་གི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་མཛད་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དམིགས་བསལ་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་འདུག་དེའི་སྐོར་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ཉེ་ལམ་སྤྱི་ལོ་2018ཟླ་བ་དང་པོ་གི་ཚེས་པ་22ཉིན་མོར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གསལ་བསྒྲགས་ཕེབས་དོན་དུ། སྤྱི་ལོ་2018ཟླ་བ་དང་པོ་གི་ཚེས་པ་21ཉིན་གཞུང་བསྟེན་དགྲ་ལྷ་གཉན་ཆེན་ཐང་ལྷ་ཐོག་ཕེབས་སྐབས། རྒྱལ་བའི་སྐུ་ཕྱྭ་ལ་དམིགས་པ་གི་ཛ་དྲག་ཞབས་རིམ། ཐུབ་པའི་གཟུངས་སྔགས་དང་སྨན་བླའི་གཟུངས་སྔགས། དམ་ཚིག་རྡོ་རྗེའི་གཟུངས་སྔགས་བཅས་གསོག་སྒྲུབ་དགོས་པའི་ཛ་དྲག་བཀོད་ཁྱབ་ཕེབས་དོན་ལྟར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུའི་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས། སྤྱི་ལོ་2018ཟླ་བ་དང་པོ་གི་ཚེས་པ་31ཉིན་མོར། རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་ཞབས་རིམ་གྱི་ཆེད། གོང་གསལ་གཟུངས་སྔགས་ཁག་གསོག་སྒྲུབ་ཀྱི་ཞབས་བརྟན་འཚོགས་རྒྱུ་གསལ་བསྒྲགས་གནང་སྟེ། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་སོགས་གཙོས་སེར་སྐྱ་མི་མང་རྣམས་གཙུག་ལག་ཁང་དུ་འཛོམས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་སོང་། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་འདི་ད་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། བོད་བསྟན་པ་ཆབ་སྲིད་དང་བོད་མི་རིགས་ལ་ཡ་ད་མགོན་པོ་ཁོང་ལྟ་བུ་ཅིག་གི་བཀའ་དྲིན་གྱི་བདག་ཉིད་ཅིག་མེད་བསྡད་པ་ཅིག་དང་། ཨ་ནི་ཅིག་མགོན་པོ་ཁོང་གི་སྐུ་ཚེ་འདི་ཨ་ནི་ཅིག་སྐུ་ཚེ་ཡུན་རིང་བརྟན་དགོས་འདི་ཞེ་པོ་ཅིག་གི་གལ་ཆེན་པོ་ཡིན་པ་སོང་ཙང་། ཨ་ནི་ཅིག་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ད་གང་ལྟར་གཞིས་བཞུགས་ཀྱི་བོད་མི་རེད། ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བཞུགས་མཁན་གྱི་བོད་མི་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུ་ཡས་ལ་ཡ་དུས་རྒྱུན་དུ་ནི་ཨ་ནི་ཅིག་ང་རང་ཚོ་གི་ཅིག་འཚོ་བའི་གི་བརྒྱུད་རིམ་གྱི་ཁྲོད་ལ་ཡ་ལས་དོན་ག་རེ་བྱེད་ཀྱི་ཡོད་པ་ཡིན་ན་རེད། བཀའ་མོལ་ག་རེ་གནང་གི་ཡོད་པ་ཡིན་ན་རེད། རྣམ་འགྱུར་ག་རེ་སྟོན་གྱི་ཡོད་པ་ཡིན་ན་རེད། ཅིག་ཡི་གེ་ག་རེ་བྲིས་ཀྱི་ཡོད་པ་ཡིན་ན་རེད། གང་ལྟར་རྒྱལ་བ་དོན་གྱི་བདག་པོ་ལ་ཡ་ཅིག་འདི་འདྲའི་གི་ཐུགས་དགོངས་འཁྲུག་གཞི་གི་རིགས་ལ་མི་འགྲོ་བ་ཅིག་དང་། ལྷག་པར་དུ་བོད་མི་གི་ཆིག་སྒྲིལ་ལ་ཡ་དོ་ཕོག་མ་འགྲོ་བའི་གི་ལས་དོན་ཅིག་ལ་ཡ་ཡིད་འཇགས་པའི་གི་ཐོག་ནས་བོད་སྤྱིའི་གི་རྩ་དོན་ལ་ཡ་འབད་འབུངས་གནང་རོགས་གནང་ཞེས་གོ་སྐབས་འདི་བརྒྱུད་བྱས་འདི་ཞུ་ཡས་ཡིན་ལགས། བོད་མི་ཚོར་རང་དབང་བྲལ་ནས་ལོང་བ་མེད་པར་བརྟེན། ཚང་མ་གི་རེ་བ་ཉག་གཅིག་ནི་གོང་ས་མཆོག་གི་སྐུ་ཚེ་ཞབས་པད་བརྟན་རྒྱུ་དེ་རེད་འདུག། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡ་དེ་ང་རང་ཚོའི་ལུང་པ་ཡོད་མ་རེད། གཅིག་ནས། གཉིས་ནས་ད་དགུང་ལོ་ཆེན་པོ་ཆགས་དུས་ཙམ་ནས་ཨ་ནི་དེ་འདྲའི་སྐུ་ཚེ་མ་ཐུང་བར་བྱས་ནས་ང་ཚོར་ད་རེ་བ་བཅོལ་ས་རུ་ད་ཁྱོན་ནས་ཡོད་མ་རེད། དེ་འདྲའི་ཞུ་ཡ་ཅིག་ཡིན་ད། འདི་ལ་ཞབས་བརྟན་དེ་དེ་རིང་སྐྱབས་མགོན་རིན་པོ་ཆེ་ཕེབས་སོང་། ཞབས་བརྟན་འདུག་ག་གཞོན་ནུ་རེད་བ། ཨ་ནི་གཞོན་ནུའི་ཞབས་བརྟན་ལ་ཡོང་ཡིན་པ། ཨ་ནི་སྐལ་པ་བཟང་པོ་འདུག་ཨ། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་ནས་དཔེ་རྟེན་འབྲེལ་བཟང་པོ་བྱུང་སོང་། ཨ་ནི་འདི་ལ་འདོན་པ་གནང་ག་ཡོང་ཡིན། ད་ནི་ཞོགས་ཀས་སྔ་པོ་ནས། ཨ་ནི་སྐལ་པ་བཟང་པོ་ད་རྡོ་རྗེ་གདན་ལ་མཇལ། འདི་མཇལ། ད་སྐལ་པ་བཟང་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། དེ་ལ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བཀོད་ཁྱབ་གནང་བ་གཞིར་བཟུང་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་བལ་འབྲུག་གསུམ་དང་། དེ་བཞིན་འཛམ་གླིང་ཡུལ་གྲུ་ཁག་གང་ས་གི་ནང་གི་བོད་མི་སྐྱབས་བཅོལ་བ་གནས་སྡོད་ཀྱི་ས་གནས་ཁག་གི་གཞོན་ནུའི་ཡན་ལག་ཁག་ལ་བཀོད་ཁྱབ་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་བསྒྲུབས་དང་སྒྲུབ་བཞིན་པ་རེད་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་སངས་རྒྱས་རྡོ་རྗེ་གཉིས་ཀ་ཡིན། ཡང་བོད་ནང་ནས་ཐོན་པའི་གནས་ཚུལ་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། ནག་ཆུ་ས་ཁུལ་སོག་རྫོང་ནས་ཡིན་པ་ཆབ་སྲིད་བཙོན་ཟུར་སོག་སྒར་བློ་གྲོས་རྒྱ་མཚོ་ལགས་ཉེ་ཆར་ཕྱི་ཟླ་དང་པོའི་ཚེས་28ཉིན་བོད་ཀྱི་རྒྱལ་ས་ལྷ་ས་ནས་གར་སོང་ཆ་མེད་དུ་གྱུར་བཞག། དེ་ནི་ཁོང་གིས་ལྷ་སར་སྐད་འབོད་ཤུགས་ཆེ་ཞིག་གནང་བ་ལ་བརྟེན་ནས་འཛིན་བཟུང་བྱས་ཡོད་པའི་དོགས་པ་ཡོད་ན་ཡང་། ཁོང་གིས་སྐད་འབོད་ག་རེ་བསྐྱོན་ཡོད་མེད་དང་དུས་ཡུན་རིང་ལོས་ཇི་ཙམ་སྐད་འབོད་བསྐྱོན་ཡོད་པ་སོགས་ད་ལྟའི་ཆར་ཤེས་རྟོགས་ཐུབ་ཀྱི་མེད་པ་རེད། སོག་སྒར་བློ་གྲོས་རྒྱ་མཚོ་ལགས་ཀྱིས་རྒྱུན་དུ། གལ་ཏེ་ང་རང་མི་གཞན་དང་འདྲ་བར་ཆབ་སྲིད་ཀྱི་ཉེས་པ་འདི་ལས་ཐར་ཚེ། ངས་བོད་ཀྱི་ཉི་མ་ལྷ་སར་ཞི་བདེའི་ལས་འགུལ་ཞིག་སྤེལ་རྒྱུ་ཡིན། རྒྱུ་མཚན་ནི། ༸གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ནི་ཞི་བདེའི་དབུ་ཁྲིད་ཡིན་པས་བོད་ལ་མྱུར་དུ་ཕེབས་ཐུབ་པ་དང་། རྒྱ་ནག་གིས་གཙོས་འཛམ་གླིང་གི་ས་མཚོ་གནམ་གསུམ་གྱི་དམག་དཔུང་རྣམས་མེད་པ་བཟོ་རྒྱུ། དེ་བཞིན་བོད་དེ་འཛམ་གླིང་གི་ཞི་བདེའི་བསྟི་གནས་ཤིག་ཡོང་བ་སོགས་འཛམ་གླིང་ཞི་བདེ་ལ་ཕན་པའི་ཆེད་དུ་སྐད་འབོད་བྱ་རྒྱུ་ཡིན་ཞེས་གསུངས་མྱོང་ཡོད་པ་རེད། ཁོང་ཐོག་མར་1993ལོའི་ཟླ་བ་དང་པོའི་ཚེས་17ཉིན། མི་བསད་པའི་ཉེས་མིང་གི་འོག་ནག་ཆུ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བའི་ལོ་15འི་ཁྲིམས་ཐག་བཅད་དེ། གྲྭ་བཞི་བཙོན་ཁང་གི་ནང་བཅུག་པ་དང་། དེ་ནས་95ལོར་ལྷ་སར་གྲྭ་བཞི་བཙོན་ཁང་དུ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་བའི་ཡིག་ཆ་བཀྲམ་པ་དང་འབོད་ཚིག་སྒྲོག་པའི་ཉེས་ཆད་ཀྱི་འོག་ཉིན་གསུམ་གྱི་རྗེས་ཁོང་ལ་སྲོག་ཐོག་གི་ཉེས་ཆད་གཏོང་རྒྱུའི་ཐག་གཅོད་བྱས་འདུག་ཀྱང་། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ལྟ་རྟོག་ཚོགས་པའི་འགན་འཛིན་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་བཅས་ཀྱི་གནོན་ཤུགས་འོག་སྲོག་ཁྲིམས་ལོ་6བར་ཕྱིར་འགྱངས་བྱས་ཏེ། ཆབ་སྲིད་ཐོབ་ཐང་ལོ་3འཕྲོག་པ་དང་གློད་གྲོལ་ཐོབ་པའི་རྗེས་སུ་བཟང་བཙོན་གྱི་གནས་སྟངས་འོག་བཞག་འདུག་ལ། 2015་དང་16་བཅས་སུ་རྒྱ་ནག་གིས་ཁོང་བཀག་ཉར་ཐེངས་འགའ་ཤས་བྱས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉིན་ཤས་སྔོན་ཧྥ་རན་སི་ནང་ཕེབས་པའི་སྐབས། ཧྥ་རན་སིའི་བརྙན་འཕྲིན་བརྒྱུད་ལམ་24་པའི་གྲོས་གླེང་ལེ་ཚན་ཐོག་ཕེབས་ཏེ། ལས་རིམ་དོ་འཛིན་པས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ། This year marks the 60th anniversary of the departure of your spiritual leader, the Dalai Lama, into exile. བོད་ཀྱི་གནད་དོན་སྤྱི་དང་དེ་བཞིན་ཉེ་བའི་དུས་སུ་རྒྱ་ནག་གཞུང་གིས་ཕྱི་རྒྱལ་ཡུལ་གྲུ་ཁག་དང་དམིགས་བསལ་ཡོ་རོབ་ཀྱི་ཡུལ་ཁག་ལ་དཔལ་འབྱོར་དང་ཚོང་དོན་སོགས་ཀྱི་ཤུགས་རྐྱེན་འོག་བོད་ཀྱི་གནད་དོན་ཡུལ་གྲུ་དེ་ཚོའི་ནང་གླེང་སློང་བྱ་རྒྱུ་དེ་སྔོན་ལས་ཤུགས་ཆུང་དུ་ཕྱིན་ཡོད་མེད་དང་། ལྷག་པར་དུ་ཡོ་རོབ་ཡུལ་གྲུ་ཁག་གི་དཔོན་རིགས་ཚོས་བོད་དོན་ཐོག་གི་རྒྱབ་སྐྱོར་ཤུགས་ཆུང་དུ་ཕྱིན་ཡོད་མེད་སོགས་ཀྱི་སྐོར་བཅར་འདྲིར་ལན་འདེབས་གནང་སྐབས་སྲིད་སྐྱོང་མཆོག་ནས། 1970་དང་80འི་ནང་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་ནང་གི་གནས་སྟངས་སྐོར་རྩ་བའི་ཆ་ནས་ཤེས་རྟོགས་མེད་ན་ཡང་། 1980་ནས་90འི་ནང་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་ཀྱི་གནད་དོན་དེ་ཤུགས་ཆེ་གླེང་སློང་བྱུང་ཡོད་པ་གསུངས་འདུག། འོན་ཀྱང་དེང་སྐབས་རྒྱ་ནག་གཞུང་གིས་དཔལ་འབྱོར་དང་ཚོང་དོན་སོགས་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་ཀྱི་གནད་དོན་གླེང་སློང་ཐོག་གནོན་ཤུགས་ཐེབས་བཞིན་ཡོད་པ་དེས་ཡུལ་གྲུ་ཁག་ཅིག་གི་དཔོན་རིགས་ཚོས་གོང་ས་མཆོག་དང་མཇལ་འཕྲད་ཞུ་ཡས་སོགས་བོད་དོན་སྐོར་གླེང་རྒྱུར་ཕྲན་བུ་འཛེམ་ཟོན་བྱེད་ཀྱི་ཡོད་ན་ཡང་། ད་རེས་ཁོང་ཡོ་རོབ་ཁུལ་དུ་ཕེབས་ནས་བོད་དོན་གླེང་སློང་གནང་ཡ་སོགས་ཀྱི་བོད་དོན་སྐོར་ཤུགས་ཆུང་དུ་ཕྱིན་པ་ཞིག་གཟིགས་ཀྱི་མེད་པ་དང་། དམིགས་བསལ་བོད་ཀྱི་དཀའ་གནད་སེལ་རྒྱུར་མཐར་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་དབར་ཆིག་སྒྲིལ་གྱི་སྟོབས་ཤུགས་སོགས་ལ་བརྟེན་ནས་དགོས་ཀྱི་ཡོད་པ་ལན་འདེབས་གནང་བཞག། ཁ་ལི་ཧྥོར་ནི་ཡའི་ཨོག་ལན་གྲོང་ཁྱེར་གྱི་སྤྱི་ཁྱབ་པས་ཉེ་ཆར་ཕྱི་ཟླ་དང་པོའི་ཚེས་29་ཉིན་དོན་གྲུབ་དབང་ཆེན་ལགས་དང་མཇལ་འཕྲད་ཀྱིས་བོད་དོན་ཐོག་རྒྱབ་སྐྱོར་གྱི་རྣམ་པ་སྟོན་གནང་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་ཞིབ་ཕྲ་དེ་གཟིགས་རོགས་གནང་། བྱང་ཁ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་རེ་སྐུལ་ལྟར། ཁ་ལི་ཧྥོར་ནི་ཡ་བོད་མི་འབོར་ཆེན་པོ་གནས་ཡུལ་ཨོག་ལན་གྲོང་ཁྱེར་གྱི་སྤྱི་ཁྱབ་པ་ལི་ཝི་ཤཱབ་ལགས་ཀྱིས་ཁོང་མོའི་ལས་ཁུངས་སུ་བོད་རིགས་ཚོགས་པའི་སྐུ་ཚབ་དང་། གློག་བརྙན་ལས་འགུལ་བ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་སྐར་མ་40འི་རིང་ལ་མཇལ་འཕྲད་གནང་བ་དང་། གྲོང་ཁྱེར་སྤྱི་ཁྱབ་པ་མཆོག་ནས་དོན་གྲུབ་དབང་ཆེན་ལགས་སུ། Well, I thank you for reaching out to me and coming to meet with me and share your very important story. ད་རེས་ཁོང་དང་མཇལ་འཕྲད་ཆེད་ཕེབས་པར་དགའ་བསུ་ཡོད་ཅེས་དང་། གཞུང་གཅིག་གི་ངོས་ནས་མི་མང་ལ་རོགས་བྱས་པ་ལས་གནོད་པ་བྱེད་རྒྱུ་མེད་པ། བྱས་ཙང་ཁྱེད་རང་གི་རྣམ་དཔྱོད་ཐོག་ནས་གློག་བརྙན་བརྒྱུད་དེ་ལྟར་ཐེར་འདོན་གྱི་བྱ་བ་ནི་བསྔགས་བརྗོད་ཀྱི་གནས་ཤིག་རེད་ཅེས་འགྲེལ་བརྗོད་གནང་སོང་། Filmmaker to show the truth. སྐབས་དེར་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་བོད་ནང་གི་ཛ་དྲག་གི་དཀའ་ངལ་དང་། ཡང་སྒོས་སུ་སྔ་ལོ་ཨོག་ལན་ནང་དུ་མེ་ཡི་འཇིགས་པ་བྱུང་བའི་ལོ་རྒྱུས་རྣམས་ལུང་འདྲེན་གྱིས་དཀའ་སེལ་རོགས་སྐྱོར་སོགས་ཡོང་བའི་འབོད་སྐུལ་ཞུས་པ་མ་ཟད། རིང་མིན་ཚེས་ལ་ཉེ་བའི་བོད་ཀྱི་ལོ་གསར་གྱི་དུས་ཆེན་སྐབས་སུ་མཛད་སྒོའི་སྐུ་མགྲོན་དུ་ཕེབས་བཞུགས་ཡོང་བའི་མགྲོན་བརྡ་ཕུལ་གནང་བ་དང་། ལྷག་པར་དུ་འདི་ལོའི་གསུམ་བཅུའི་དུས་དྲན་སྐབས་སུ་བོད་དོན་གྲོས་ཆོད་གཏན་འབེབས་ཀྱི་ལམ་ནས་བོད་མིའི་དཀའ་སྡུག་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་གནང་ཡོང་བའི་འབོད་སྐུལ་ཡང་ཞུས་གནང་སོང་། མཇལ་འཕྲད་གནང་ཡ་དེ་ཉིད་གལ་ཆེན་པོ་གནད་འགག་ཆེན་པོ་ཞུ་རྩིས་དེ་ཡོད། ང་ཚོ་ས་གནས་དེ་ལ་ཡ་ས་གནས་མི་མང་མང་པོ་ཅིག་ཨོག་ལན་གྱི་ས་གནས་ལ་བཞུགས་བསྡད་ཀྱི་ཡོད་རེད་བ། དེ་ཡོད་དུས་ཁོ་རང་ཚོ་གི་འགན་འཛིན་སྤྱི་ཁྱབ་འགན་འཛིན་དང་ལྷན་དུ་མཇལ་འཕྲད་གནང་བྱས་བོད་པའི་གི་གནས་སྟངས་སྐོར་ལ་ཡ་གསལ་བཤད་བྱས་ཏེ་ས་གནས་ས་ཐོག་ནས་བོད་པའི་གི་གནད་དོན་ཐོག་ལ་ཡ་རྒྱབ་སྐྱོར་འཚལ་ཏེ་གལ་ཆེན་པོ་མཐོང་བའི་ཐོག་ནས་ཨ་ནི་ཅིག་སྤྱི་ཁྱབ་འགན་འཛིན་དེ་རིང་དེ་མཇལ་འཕྲད་བྱེད་ཐུབ་པ་ཅིག་བྱུང་ཡོད་རེད། དེ་ཡོད་དུས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་དཔེ་མ་སྲིད་ཀྱི་དགའ་བོ་བྱུང་སོང་། དེ་རིང་དེ་ལ་ཡ་ད་ང་རང་ཚོ་སླེབས་ལ་ཉེ་བའི་གི་བོད་ཀྱི་ལོ་གསར་ལ་ཡ་ང་ཚོ་སྐུ་མགྲོན་གྱི་གདན་འདྲེན་ཞུ་ཡས་དང་དེ་ནང་བཞིན་གྱི་ད་ལྟ་གསུམ་བཅུ་དུས་དྲན་གྱི་དུས་དྲན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ཅིག་ཡང་གྲོས་ཆོད་བཞག་ཐུབ་ཡས་ཀྱི་དེའི་ཐོག་ལ་ཡ་འབད་བརྩོན་ཅིག་ཞུས་པའི་ཐོག་ནས་ད་སྤྱི་ཡོངས་ཀྱི་མོ་རང་གི་སྐྱབས་མགོན་རིན་པོ་ཆེ་ལ་དད་གུས་ཡོད་པ། བོད་པའི་གི་གནས་སྟངས་དེ་གང་ལ་གང་འཚམ་ཅིག་མཁྱེན་གྱི་ཡོད་པ། ཨ་ནི་ཁོ་རང་གི་ནང་མི་ཡང་བོད་པའི་གི་གནད་དོན་བོད་པའི་དང་འབྲེལ་བ་ཡོད་པའི་གི་གནས་སྟངས་ཅིག་ཐོག་ནས་ཅིག་ཕྱོགས་ཡོངས་ཀྱི་དཔེ་མ་སྲིད་ཡག་པོ་བྱུང་སོང་བསམ་པ་ཅིག་དྲན་སོང་ཞུ་ཡིན། ཡང་ཚོགས་པའི་རྒྱུན་ལས་ཐུབ་བསྟན་རིན་ཆེན་ལགས་ཀྱིས་མཇལ་མོལ་དེའི་སྐབས་སུ་སྤྱི་ཁྱབ་པ་མཆོག་བོད་དོན་ལ་དོ་སྣང་དང་འབྲེལ་བ་ཡོད་པ་ནི་བོད་མིའི་བཟང་པོའི་རྣམ་པ་ཞིག་ལ་མངོན་གྱི་ཡོད་པའི་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་གི་འདུག། ཨོ་ལན་གྱི་རྒྱལ་ས་ནང་ལ་ང་ཚོ་བོད་པ་དེ་མང་པོ་བཞུགས་ཡོད་རེད། ད་ཧོན་དེ་ལ་ད་ཁ་ཚིག་རྙོག་དྲ་ཁ་ཤས་བྱུང་བསྡད་པ་རེད། ད་ཁང་པ་མེ་ཚིག་པ་སོགས་རེད། ད་དེ་འདྲ་ལ་རྒྱབ་སྐྱོར་ཞིག་ཁོ་རང་མོ་རང་གི་རྣམ་པ་ཡོད། ད་ཨོ་ལན་རྒྱལ་ས་ནང་ལོགས་ལ་ད་མོ་རང་བོད་པ་ཙམ་མ་ཡིན་པ་ད་མི་རིགས་ག་འདྲས་པ་ག་འདྲས་ཅིག་ཡིན་པ་ཡིན་ན་ཧོན་དེ་དཀའ་ངལ་ག་རེ་བྱུང་བ་ན་ཧོན་དེ་ལ་རྒྱབ་སྐྱོར་ང་ཚོ་ཨོ་ལན་གྱི་རྒྱལ་ས་ཁོ་རང་ཐོག་ནས་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་ཡིན་ཟེར། འདི་དེ་ནས་ཐུགས་སེམས་མ་གནང་རོགས་གནང་ཞུས་སོང་། ཨ་ནི་གཅིག་ང་རང་ག་རེ་ཡག་པོ་མཐོང་ཟེར་ན། ད་ད་ལྟ་ཚོགས་གཙོ་ལ་ཞུས་པ་ནང་བཞིན་ཡང་མོ་རང་གི་སྤུན་ཀྱག་ཡན་ཆད་ད་ང་ཚོ་བོད་པའི་སྒང་ལ་དེ་འདྲའི་སློབ་སྦྱོང་ཅིག་བྱེད་ཀྱི་འདུག། དེ་འདྲའི་ཐོག་ནས་མོ་རང་གི་བོད་པའི་སྐོར་ལ་གནས་ཚུལ་ག་ལ་གང་འཚམ་ཞིག་མོ་རང་ཡག་པོ་ཤེས་འདུག། འོན་ཏེ་ང་ཚོ་དེ་ཨིན་ཇི་སྐད་ལ་མ་སོང་དེ་the brightest spot་འདྲ་ཞིག་ཅིག་མཐོང་སོང་། ང་ཚོ་བོད་པའི་གི་གནས་སྟངས་དེ་སྐོར་ལ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་སན་ཧྥ་རན་སིས་ཀོ་ནས། ཐུགས་རྗེ་གནང་བཀྲ་ཤིས་དབང་ཕྱུག་ལགས། འཇར་མན་གྱི་དབུས་གྲོས་ཚོགས་འོག་མའི་ཚོགས་གཙོ་གཞོན་པ་ལྕམ་ཁ་ལོ་ཌི་ཡ་རོཐ་དང་གྲོས་ཚོགས་འཐུས་མི་ལྕམ་མ་རི་ཡ་ཁ་ལན་ཤྨིང་རྣམ་གཉིས་ཀྱིས་ཟླ་བ་འདིའི་ཕྱི་ཚེས་26་ཉིན་འཇར་མན་ནང་གི་རྒྱ་ནག་གཞུང་ཚབ་པ་ཤི་མིང་ཏེ་ཡི་མིང་ཐོག་ཏུ་ཡོངས་ཁྱབ་ཀྱི་ཕྱག་བྲིས་ཤིག་གནང་སྟེ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་རྩ་ཁྲིམས་ནང་བཀོད་པའི་སྨྲ་བརྗོད་རང་དབང་གི་ཐོབ་ཐང་ཇི་བཞིན་དུ་ལོངས་སྤྱོད་ཐུབ་པ་ཡོང་རྒྱུར་རྒྱ་ནག་གཞུང་ཚབ་པས་འགན་འཁུར་ལེན་དགོས་རྒྱུའི་འབོད་སྐུལ་དང་བཅས། བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བྱས་རྗེས་ཁྲིམས་རྩོད་པ་འཚོལ་རྒྱུའི་ཐོག་སྟངས་འཛིན་བྱས་པ་མ་ཟད། གྱོད་དོན་ཞིབ་དཔྱོད་ཀྱི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་གང་བྱུང་འཛིན་བཟུང་གི་གནད་དོན་ཐད་ཀྱི་ལས་དོན་ཚོགས་ཆུང་སོགས་ཀྱིས་དོ་སྣང་དང་སེམས་ཁུར་གནང་བཞིན་ཡོད་པའི་སྐོར་གསུངས་ཡོད་པ་དང་། ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྨྲ་བརྗོད་རང་དབང་ལ་རྒྱ་ནག་གི་རྩ་ཁྲིམས་དང་སྤྱི་འབངས་དང་ཆབ་སྲིད་ཀྱི་ཁེ་དབང་། རྒྱལ་སྤྱིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་བཅས་ཀྱིས་སྲུང་སྐྱོབ་བྱས་ཡོད་པས། གལ་ཏེ་བཀྲ་ཤིས་དབང་ཕྱུག་ལགས་ལ་ཉེས་འཛུགས་བྱས་པ་དེར་ཁྲིམས་མཐུན་གྱི་བདེན་དཔང་སྟོན་རྒྱུ་མེད་ན། ཁྲིམས་གཏུག་བྱེད་མཚམས་བཞག་སྟེ་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་ཀྱི་རེད་ཅེས་ཡོངས་ཁྱབ་ཕྱག་བྲིས་དེའི་ནང་གནས་ཚུལ་བཀོད་གནང་ཡོད་པ་རེད། ཉེ་སྔོན་ཧྥ་རན་སིའི་གྲོས་ཚོགས་འཐུས་མི་14འི་མཚན་རྟགས་བཀོད་གནང་པའི་ཡོངས་གྲགས་ཀྱི་འབོད་སྐུལ་ཕྱག་བྲིས་ཤིག་བཏང་གནང་ཡོད་པའི་ནང་། རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་བོད་པའི་སྐད་ཡིག་གི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་དོན་ཕྱི་གསལ་ནང་གསལ་གྱི་སྒོ་ནས་ཐག་གཅོད་བྱེད་དགོས་ཞེས་གསལ་བསྒྲགས་གནང་ཡོད་པ་རེད། སྦེལ་ཀོབ་གཞིས་ཁོངས་སུ་ཉེ་ཆར་གསར་འཛུགས་གནང་བའི་བོད་ཟུར་ཉམ་ཐག་དུད་འགྲོའི་གསོ་སྐྱོང་ཁང་གི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་སུ་གསར་འཛུགས་གནང་བའི་བོད་ཟུར་ཉམ་ཐག་དུད་འགྲོ་གསོ་སྐྱོང་ཁང་གི་སྐོར་གྱི་གནས་ཚུལ་ཞིག་སྤྱན་སྒྲོན་ཞུས་ཡིན། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་པ་དང་སྙིང་རྗེའི་བློ་སྦྱོང་དགོས་པའི་ལམ་སྟོན་བཀའ་སློབ་ཡང་ཡང་ཕེབས་བཞིན་པ་སྤྱི་དང་། ལྷག་པར་དུ་དེ་སྔོན་སེ་ར་ཆོས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་རིམ་ཆེན་མོའི་གསུང་ཆོས་གནང་བའི་སྐབས། སྐྱབས་མེད་མགོན་མེད་དུད་འགྲོ་སེམས་ཅན་རྣམས་ལ་རོགས་སྐྱོར་བྱེད་ཐུབ་པ་ཡིན་ན། ཕན་ཐོགས་ཆེན་པོ་ཡོད་པའི་ལམ་སྟོན་བཀའ་སློབ་གནང་བ་ལྟར། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་བཅའ་བཞུགས་གནང་མཁན་འཕྲིན་ལས་རྣམ་རྒྱལ་ལགས་དང་། ཁོང་གི་སྐུ་ཟླ་དངོས་གྲུབ་དབང་མོ་ལགས་རྣམ་གཉིས་དང་ཁོང་རྣམ་པའི་བུ་ཕྲུག་གཉིས་ཀྱི་མོས་མཐུན་རྒྱབ་སྐྱོར་འོག་ཁོང་རྣམ་པའི་གྲོང་མིང་ཕུན་ཚོགས་ཞེས་པའི་མིང་ཐོག་ནས། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་གསར་འཛུགས་གནང་བའི་ཉམ་ཐག་དུད་འགྲོ་གསོ་སྐྱོང་ཁང་ཞེས་པ་ཞིག་ཕྱི་ལོ་2017་ལོའི་ཟླ་བ་12་པའི་ཚེས་13་ཉིན་གསར་འཛུགས་གནང་ཡོད་པ་རེད། གོང་ས་མཆོག་གིས་སེམས་ཅན་ཉམ་ཐག་འདི་ཚོ་ལ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་བཀའ་མོལ་འདི་འདྲ་བཀའ་སློབ་གནང་སོང་། འདི་སོང་དུས་ནི་ང་ཚོས་འདི་འདྲའི་ད་སེམས་ཅན་ལ་དཀའ་ངལ་མང་པོ་ཞིག་འཕྲད་པ་མཐོང་ཙང་། དེ་ནས་ཕྱིན་ནས་ང་ཚོས་ཉམ་ཐག་གི་གསོ་སྐྱོང་བཙུགས་ཡས་ཀྱི་ཐག་གཅོད་བྱས་པ་ཡིན། ཉམ་ཐག་དུད་འགྲོ་གསོ་སྐྱོང་ཁང་འདིའི་ནང་མི་ཡིས་བདག་བཟུང་བྱས་ཤིང་མུ་མཐུད་གསོ་སྐྱོང་མ་ཐུབ་པའི་དཀའ་ངལ་ཅན་གྱི་ཁྱི་དང་། སྲང་ལམ་ཁག་ཏུ་གནས་པའི་ཁྱི་བཅས། ད་ལྟའི་ཆར་དུད་འགྲོ་གསོ་སྐྱོང་ཁང་འདིའི་ནང་ཁྱི་གྲངས་35་ཙམ་ཞིག་ཡོད་པ་རེད་འདུག་ཅིང་། ཁྱི་དེ་དག་ལས་ཆུང་བ་རྣམས་ལ་སྔ་དགོང་གཉིས་ཀྱི་སྐབས་སུ་འོ་མ་དུས་གཉིས་དང་། དེ་བཞིན་ཆེ་བ་རྣམས་ལ་ཁ་ལག་དུས་གཉིས་གནང་གི་ཡོད་པ་རེད་འདུག། ཞོགས་ཀས་ཆུ་ཚོད་8་པ་ནས་9་པ་བར་དུ་ང་ཚོས་ཞོགས་ཀའི་ཁ་ལག་འདི་བྱས། དེ་ནས་ཆུ་ཚོད་11་12་ཅིག་ལ་ང་ཚོའི་གི་སྤུ་གུ་ཆུང་བ་དེ་ཚོ་འོ་མ་ཞིག་སྤྲད་ཀྱི་ཡོད། དེའི་སྐབས་སུ་ལ་ཁྱི་རྒན་པ་ཚང་མ་ལ་ང་ཚོས་ཆུ་སྤྲད་ཅིག་བཞག་གི་ཡོད། ཨ་ནི་དགོང་དག་ཆུ་ཚོད་3་པ་4་པ་ལ་ཡང་སྤུ་གུ་དེ་ཚོ་ལ་འོ་མ་ཞིག་སྤྲད་ཀྱི་ཡོད། དེ་ནས་རྒན་པ་དེ་ཚོ་དང་སྤུ་གུ་ཚང་མ་ལ་ཁ་ལག་ཆུ་ཚོད་5་པ་ནས་6་པའི་བར་དུ་སྤྲད་ཀྱི་ཡོད། དགོང་དག་ཁ་ལག། ཉམ་ཐག་དུད་འགྲོ་གསོ་སྐྱོང་ཁང་འདིའི་ནང་ཁྱི་གསར་པ་སླེབས་པའི་སྐབས་སུ་ཐོག་མར་ཁྲུས་ཏེ་བལ་ཏའི་སྣུམ་གྱིས་སྣུམ་བྱུག་བཏང་གི་ཡོད་པ་དང་། ཁྱི་ནད་པ་ཛ་དྲག་བྱུང་བ་ཡིན་ན་ཁྱིའི་སྨན་ཁང་ལ་བསྟེན་གཏུགས་བྱེད་པ་ལས། གཞན་ན་ཚ་ཆུང་ཙག་གི་རིགས་ཁོང་རྣམ་པས་སྨན་བཅོས་གནང་གི་ཡོད་ཀྱང་། དུད་འགྲོ་གསོ་སྐྱོང་ཁང་འདིའི་ནང་ཁྱི་རྣམས་ལ་པགས་ནད་སྔོ་རྒྱག་པ་སོགས་ཀྱི་དཀའ་ངལ་དེ་ནི་ཤུགས་ཆེ་ཤོས་ཡིན་པ་རེད་འདུག། ཁྱི་མང་ཆེ་གི་དཀའ་ངལ་ཆེ་ཤོས་འདྲ་པོ་དེ་ཁོ་རང་ཚོ་ལ་པགས་ནད་ཀྱི་དཀའ་ངལ་ཞེ་པོ་ཞིག་འདུག། ཡང་དུད་འགྲོ་གསོ་སྐྱོང་ཁང་བཙུགས་པ་དེས་ས་གནས་བོད་མི་མང་ཚོགས་ལ་ཕན་ཐོགས་ཆེན་པོ་ཡོད་སྐོར། ས་གནས་བོད་མི་གཉིས་ཀྱིས་དགོངས་ཚུལ་འདི་ལྟར་གསུངས་གནང་བྱུང་། ཡག་པོ་ཞིག་འདུག་ལགས། ད་དེ་ཅི་དེ་དེ་བ་བདག་པོ་མེད་མཁན་དེ་འདྲ་ནི་ལམ་ཁ་ལ་ཡ་ཚུར་ཡར་མར་འཁྱམ་ཅིག་སྨན་བཅོས་མེད་ཅིག་དཀའ་ངལ་ཅིག་དང་ལས་དཔེ་མི་སྲིད་ཡག་པོ་བཙུགས་གནང་འདུག། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གཙང་མ་ལ་ཕན་པོ་ཞེ་པོ་ཡོང་ས་རེད་ལགས། ཅིག་སྨན་བཅོས་བྱེད་ཡ་དང་དེ་བ་བརྟག་ཉར་བྱེད་ཡ་དང་། དངོས་གནས་དྲང་གནས་ཀྱི་ད་ཁྱོན་ནས་མི་ལ་ཡ་སྤྱི་ཚོགས་ཞབས་ཞུ་ཟེར་ན་ཞིག་སེམས་ཅན་ལ་དེ་འདྲ་བྱུང་བ་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་དང་ཐུགས་རྗེ་ཆེ་ཞུ་ལགས། ཨ་ནི་ཁོ་རང་ཚོ་གི་ད་བསམ་བློ་འཁྱེར་སྟངས་རྒྱ་ཆེན་པོ་ཡིན་ཙང་། ཨ་ནི་མི་གིས་བྱེད་མ་ཐུབ་དུས་ཀྱི་སེམས་ཅན་ལ་བྱེད་དགོས་དུས་དཔེ་དཀའ་ངལ་ཆེན་པོ་དེ་ཡོད་རེད་དེ། ཡིན་ནའི་ཁོ་རང་ཚོ་གི་དཔེ་ཁོ་རང་སེམས་ཤུགས་དཔེ་ཡ་ཡོད་ཆེན་པོ་འདུག། ཨ་ནི་ང་རང་ཐོག་ནས་དཔེ་དགའ་པོ་ཞེ་པོ་བྱུང་སོང་། དུད་འགྲོ་གསོ་སྐྱོང་ཁང་དེ་ནི་ཕུན་ཚོགས་ཁྱིམ་ཚང་གིས་དཔལ་འབྱོར་གྱི་འགྲོ་གྲོན་བཏང་བ་ལས་གཞན་དཔལ་འབྱོར་གྱི་རྒྱབ་རྟེན་གང་ཡང་མེད་ཀྱང་། ཐོག་མར་དུད་འགྲོ་གསོ་སྐྱོང་ཁང་དེ་གསར་འཛུགས་གནང་སྐབས། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་གཉིས་དང་། ས་ སེར་སྨད་ཀོང་པོ་ཁང་ཚན་གྱི་དགེ་བཤེས་བྱམས་པ་ནོར་བུ་ལགས་བཅས་ནས་རྒྱབ་སྐྱོར་གནང་ཡོད་པ་རེད་འདུག། ཀེམ་གསར་པའི་དོན་གཅོད་དང་ཀེམ་གཉིས་པའི་དོན་གཅོད་ཁོ་རང་གཉིས་ཀྱིས་ཡང་ང་ཞེ་དྲག་གི་རྒྱབ་སྐྱོར་གནང་སོང་། འདིའི་ཐོག་ལ། དེ་མིན་ཕུན་ཚོགས་ཉམ་ཐག་དུད་འགྲོ་གསོ་སྐྱོང་ཁང་དེ་བཞིན་མ་འོངས་པར་རྒྱ་སྐྱེད་ཀྱིས་ཁྱི་དང་སེམས་ཅན་འདྲ་མིན་བདག་ཉར་གྱིས་གསོ་སྐྱོང་གནང་རྒྱུའི་དམིགས་ཡུལ་ཡོད་སྐོར་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། སོ་སོས་ག་ཚོད་བྱེད་ཐུབ་ཐུབ་བར་དུ་བྱས། དེ་ལས་གལ་སྲིད་གཞན་པས་ཀྱི་རོགས་པ་གནང་པ་ཡིན་ན་ང་ཚོས་ཀྱི་ཁྱི་400་500་བཞག་ཡག་གི་འཆར་གཞི་འདྲ་པོ་ཞིག་ཡོད། དེ་མིན་གྱི་ཡང་སེམས་ཅན་གཞན་པ། སྦེལ་ཀོབ་གཞིས་ཁོངས་ནས་ཕུན་ཚོགས་ཉམ་ཐག་དུད་འགྲོ་གསོ་སྐྱོང་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། ད་ལོའི་སྤྱི་ཟླ་དང་པོའི་ཚེས་27་ཉིན་ཆབ་སྲིད་བཙོན་ཟུར་བཙུན་མ་ངག་དབང་མཚོ་མོ་ལགས་ཀྱི་སྐུ་གཟུགས་སྔར་ལས་ཇེ་སྡུག་ཇེ་ཞན་ལ་ཕྱིན་ནས་འཕན་པོ་རྫོང་སྨན་ཁང་ལ་བསྐྱལ་ཡང་། སྟབས་མི་ལེགས་པར་སྨན་བཅོས་ཕྱིས་དྲགས་པའི་རྐྱེན་གྱིས་སྨན་ཁང་གི་སྒོ་འཛུལ་ནས་སྨན་བཅོས་བྱ་རྒྱུར་སྒུག་བཞིན་པའི་སྐབས་སུ་འདས་གྲོངས་ཕེབས་པའི་ཡིད་སྐྱོའི་གནས་ཚུལ་འདུག། ངག་དབང་མཚོ་མོ་ལགས་1967་ལོར་དབུས་ཕྱོགས་འཕན་པོའི་གསུམ་འདྲེན་ཤང་རྟ་ཁ་གྲོང་ཚོར་སྐྱེས་ཤིང་། ཆུང་དུས་ནས་འཕན་པོར་ཡོད་པའི་རྒྱ་ར་དགོན་པར་ཆོས་ཞུགས་སློབ་གཉེར་གནང་བ་དང་། 93་ལོར་རྒྱ་གཞུང་གི་སྲིད་བྱུས་སྤྱི་དང་ལྷག་པར་བོད་རང་དབང་སླར་གསོའི་ཆེད་བོད་ཀྱི་རྒྱལ་ས་ལྷ་སའི་དཔའ་བོའི་ཁྲོམ་ལམ་བར་སྐོར་དུ་རོགས་པ་འགའ་ཤས་དང་ལྷན་དུ་ཞི་བའི་ངོ་རྒོལ་སྐད་འབོད་ཁྲོམ་སྐོར་གནང་བའི་སྐབས། ད་ག་རང་ལ་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་གིས་ལྷ་ས་གྲོང་ཁྱེར་གྱི་ཤར་ཕྱོགས་སུ་ཡོད་པའི་གུར་རྩ་བཙོན་ཁང་གི་ནང་བཙོན་འཇུག་བྱས་འདུག། དེ་ནས་གུར་རྩ་བཙོན་ཁང་དུ་ཚུད་ནས་རིང་པོར་མ་ཕྱིན་པར་རྒྱ་གཞུང་ཁྲིམས་ཁང་ནས་ཁྲིམས་རྩོད་པ་བཏགས་རྗེས་ཁྲིམས་ཀྱི་བརྒྱུད་རིམ་ཆ་ཚང་མ་འགྲིམ་པར་ཕྱི་ཚུལ་ཙམ་གྱི་ཁྲིམས་བཤེར་བྱས་ཏེ་ལོ་7་གྱི་དུས་བཀག་བཙོན་འཇུག་གི་ཉེས་ཆད་བཏང་ནས་ལྷ་ས་གྲྭ་བཞི་བཙོན་ཁང་དུ་གནས་སྤོས་བྱས་པ་དང་། གྲྭ་བཞི་བཙོན་ཁང་གི་ནང་ལོ་7་བཅུག་པའི་རིང་ཁོང་ལ་ཆབ་སྲིད་བཙོན་པ་སྤྱི་མཚུངས་ལྟར་བསམ་བརྗོད་ལས་འདས་པའི་སྡུག་སྦྱོང་མནར་གཅོད་ཚད་མེད་བཏང་འདུག། མཐར་2000་ལོར་ངག་དབང་མཚོ་མོ་ལགས་ཁོང་ལོ་7་གྱི་དུས་བཀག་བཙོན་འཇུག་གི་ལོ་ཚད་རྫོགས་ཏེ་རྒྱ་གཞུང་གི་བཙོན་གྲོལ་ཐོབ་ཡོད་ཀྱང་སྐུ་གཟུགས་གཅོང་སྐྱེ་ཆགས་ནས་ཉེ་ཆར་འདས་གྲོངས་སུ་ཕེབས་པའི་གནས་ཚུལ་བྱུང་འདུག། རྒྱ་ནག་ནང་ཕྱི་རྒྱལ་གྱི་གསར་འགོད་པའི་མཐུན་ཚོགས་ཀྱིས་སྙན་ཐོ་ཞིག་འགྲེམས་སྤེལ་གནང་འདུག། ལོ་སྔོན་མ་2017་ལོར་རྒྱ་ནག་ནང་ཕྱི་རྒྱལ་གྱི་གསར་འགོད་པས་ལས་དོན་གཉེར་བཞིན་པའི་སྐབས་སུ་བཀག་ཉར་བྱས་པ་དང་རྡུང་རྡེག་བཏང་བ་སོགས་སུན་གཙེར་ཆེན་པོ་བཟོས་ཡོད་པ་བརྗོད་ཡོད་པ་དང་། རྒྱ་ནག་ནང་ཕྱི་རྒྱལ་གྱི་གསར་འགོད་པ་100་ལྷག་ཙམ་ལ་བསམ་ཚུལ་བསྡུ་ལེན་བྱས་པའི་བརྒྱུད་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་རྒྱལ་གྱི་གསར་འགོད་པ་50%་ཙམ་གྱིས་གསར་འགྱུར་ལས་དོན་གཉེར་བཞིན་པའི་སྐབས་སུ་རྒྱ་གཞུང་མི་སྣས་ཐེ་བྱུས་བྱས་ནས་ལས་ཀ་ལ་བར་ཆད་བཏང་ཡོད་པ་བརྗོད་བཞག། དེ་དག་དཀའ་ངལ་འཕྲད་བཞིན་པའི་ནང་ནས་གསར་འགོད་པ་23%་ལ་ས་གནས་སུ་འགྲོ་སྐྱོད་མི་ཆོག་པའི་བཀག་སྡོམ་ནན་པོ་བྱས་ཡོད་པ་དང་། 8%་ཙམ་ལ་བཙན་ཤེད་ཀྱིས་རྡུང་རྡེག་ཕོག་པ་སོགས་བྱུང་འདུག། ད་དུང་སྦི་སྦི་སི་གསར་འགྱུར་ལས་ཁང་གི་གསར་འགོད་པ་སྐུ་ཞབས་མེ་ཐིའུ་གོ་ཌར་ཞུ་བ་ཁོང་ལ། མི་ཆ་མེད་རྒྱུས་མེད་ཞིག་གིས་ཁོང་གི་པར་ཆས་གཏོར་བཅོམ་བྱ་རྒྱུའི་ཐབས་ཤེས་བྱས་པ་མ་ཟད། ཁོང་ལ་འགྲམ་ལྕག་གཞུས་ཡོད་པ་གསུངས་བཞག། གནད་དོན་དེ་དག་ལ་བརྟེན་ནས་སྤྱིར་རྒྱ་ནག་ནང་མ་གཞི་ནས་ཕྱི་རྒྱལ་གྱི་གསར་འགོད་པའི་གནས་སྟངས་ཡག་པོ་མེད་པའི་ཁར། ད་དུང་གསར་འགོད་པའི་ལས་ཀའི་ཁོར་ཡུག་དེ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དཔང་རྟགས་ར་སྤྲོད་གནང་བ་རེད། ཕྱི་རྒྱལ་གྱི་གསར་འགོད་པའི་ལས་དོན་གཉེར་རྒྱུ་དཀའ་ལས་ཁག་རུ་ཕྱིན་ཡོད་པ། གནས་སྟངས་ནང་ནས་ལྷག་པར་དུ་རྒྱ་ནག་གིས་ཤིན་ཅང་ཞེས་འབོད་པའི་ཤར་ཏུར་ཀི་སི་ཐན་གྱི་ནང་སྐྱོད་མཁན་གསར་འགོད་པ་73%་ལ་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོས་གསར་འགྱུར་བཀོད་སྤེལ་མི་ཆོག་པའི་བཀག་སྡོམ་བྱས་ཡོད་ལུགས་ཀྱང་གསུངས་བཞག། གཞན་ཡང་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལྔ་ལ་ཐོངས་མཆན་དུས་ཐོག་ཏུ་མ་སྤྲད་པ་དང་། ཡང་འགའ་ཤས་ལ་སྤྲད་ཀྱང་དུས་ཡུན་ཐུང་ཐུང་གི་ནང་རྫོགས་འགྲོ་བ་སོགས་ཀྱི་དཀའ་ངལ་སྣ་ཚོགས་ཤིག་འཕྲད་བཞིན་ཡོད་པ་རེད། ཡང་ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དུ། སྤྱི་ལོ་2017་ཟླ་བ་11་པ་གི་ཚེས་པ་23་ཉིན་མོར། གོང་ས་མཆོག་ནས་ཀ་ལི་ཀ་ཏར་གནས་སྡོད་བོད་མི་ཚོ་ལ་ལམ་སྟོན་བཀའ་སློབ་ཕེབས་སྐབས། འཛམ་གླིང་འདིའི་ནང་བཙན་བྱོལ་བ་ས་ཡ་མང་པོ་ཡོད་པ་གི་ཁོངས་ནས། བོད་མི་བཙན་བྱོལ་བ་ཚོ་ནི་ཕལ་ཆེར་ཚགས་ཚུད་ཤོས་ཡིན་པ་གི་སྐོར་བཀའ་འདི་འདྲ་ཟིག་ཕེབས་སོང་། ང་ཚོ་བོད་པ་བཙན་བྱོལ་བ་འདི་ཡིན་དེ་ཕལ་ཆེར་ད་ལོ་50་58་ཙམ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་བ་ཆགས་ནས་ཅིག་འཛམ་བུ་གླིང་འདིའི་སྒང་གི་བཙན་བྱོལ་བ་ད་ས་ཡ་མང་པོ་ཡོད་རེད། ཅིག་དེ་འདྲ་གི་ནང་ནས་ང་ཚོ་བོད་པ་ཕལ་ཆེར་ཚགས་ཚུད་ཤོས་ཡིན་པའི་བཟོ་ཞིག་འདུག་ག། བོད་པ་གྱོང་ཤོས་རེད་ཤག། ཨ་ནི་གཉིས་ནས་མི་ང་ཚོ་རྒྱ་གར་དང་བོད་ཟེར་ལབ་ན་ད་ལོ་སྟོང་ཕྲག་རིང་ལ་ཡང་འབྲེལ་བ་བཞག་ཡོད་པ་ཅིག་རེད་པ་ཡ། ས་དེ་འདྲས་ཀྱི་ཐོག་ནས་བྱས་ནས་ཁོ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད་ལ། ཨ་ནི་གཉིས་ནས་པཎ་ཌིཏ་ནེ་རུ་ཞུ་བའི་ཁ་ཐུག་ནས་བྱས་ཅིག་བོད་མི་བཙན་བྱོལ་བའི་ཐོག་ལ་ཡ་རྒྱ་གར་གཞུང་གི་དམིགས་བསལ་གྱི་བོད་ཀྱི་ཐུགས་སྣང་གནང་བྱས་ང་ཚོ་སློབ་གྲྭ་བཙུགས་ཡག་གི་མཚོན་པའི་ ཨ་ནི་གཞིས་ཆགས་ཁག་དེའི་རིགས་གྲ་སྒྲིག་གནང་ཡག་མཚོན་པའི་ཞེ་དྲག་ཡག་པོ་བྱུང་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་བོད་པ་བཙན་བྱོལ་བ་དེ་ཚགས་ཚུད་ཤོས་དང་གྲ་འགྲིག་ཤོས་ཡིན་པའི་བཟོ་ཞིག་འདུག་ཤེས་སོང་ང་། ཡང་གོང་ས་མཆོག་ནས་འཛམ་གླིང་ས་ཕྱོགས་གང་དུ་ཡིན་ན་བོད་རིགས་ཚོ་གི་གཞིས་ལུས་མི་མང་གི་ཚབ་བྱས་ནས་ཧུར་ཐག་འབད་ཐག་གནང་ཡོད་པ་གི་སྐོར་བཀའ་འདི་འདྲ་ཕེབས་སོང་། ཨ་ནི་ང་རང་ཚོ་བོད་རིགས་ངོས་ནས་ཆ་བཞག་ནས་ཅིག་ལོ་50་གྲངས་དེའི་རིང་ལ་ཡ་སོ་སོ་བོད་པ་ཡིན་བསམ་པའི་འདུ་ཤེས་དེ་འཁྱེར་ནས་ཅིག་ས་གནས་ག་པར་ཡོད་པ་ཡིན་ནའི། རྒྱ་གར་ནང་ལ་ཡིན་ནའི་རེད། ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། ཡོ་རོབ་ནང་དུ་བ་ཡིན་ནའི་རེད། ཨོ་སི་ཀྲི་ལི་ཡའི་ནང་དུ་བ་ཡིན་ནའི་རེད། ང་ཚོ་བོད་རིགས་ཚང་མ་ལོག་ད་རེ་ཟུང་རེ་ཟུང་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་བོད་རིགས་མང་ཆེ་ཚང་མ་ལོག་བོད་པ་ཡིན་བསམ་པའི་འདུ་ཤེས་དེ་འཁྱེར་ནས་ཅིག་ས་ཆ་ག་པར་ཡོད་པ་ཡིན་ནའི་ཅིག་བོད་པའི་ཚབ་རུ་བྱས་བྱས་བོད་རྒྱ་ཆེ་མི་མང་གི་གཞིས་ལུས་རྒྱ་ཆེ་མི་མང་གི་ཚབ་བྱས་བྱས་ཚང་མས་ཧུར་ཐག་པ་ཐག་རེད་ཤག་ས་ཐུགས་རྗེ་ཆེ་ཟེར་གྱི་ཡིན། ཐུགས་རྗེ་ཆེ། ཁྱེད་རང་ཚོ་དེ་གར་ག་ད་ཡོད་དེ་ཁྱེད་རང་ཚོ་ཚང་མ་ལོག་ཅིག་ད་གང་ལྟར་བོད་མི་རིགས་ཀྱི་ལ་རྒྱ་འདུ་ཤེས་མ་བརླག་པའི་ཐོག་ནས་འདུག་བསྡད་ཀྱི་ཡོད་རེད། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ཐེངས་ཀྱི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་དང་ལེ་ཚན་རྗེས་མ་གི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་འཇིགས་བྲལ་གློག་བརྙན་ཕབ་སྐྲུན་པ་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱི་བཟའ་ཟླ་ལྷ་མོ་མཚོ་ལགས་ཀྱི་དགའ་སྐྱོ་ཟུང་འབྲེལ་གྱི་མི་ཚེའི་སྐོར་རྡོ་རྗེ་མཚོ་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། ལྷ་མོ་མཚོ་ལགས་ད་ལྟ་ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ཉི་ཡ་མངའ་སྡེའི་སན་ཧྥི་རན་སིས་ཀོ་ས་ཁུལ་དུ་གནས་སྡོད་བྱས་ཡོད་པ་དང་། ཟླ་བ་སྔོན་མའི་ནང་ཁོ་མོའི་བཟའ་ཟླ་འཇིགས་བྲལ་ཞེས་པའི་དངོས་བཀོད་གློག་བརྙན་དེ་ཕབ་སྐྲུན་མཁན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཨ་རིར་ཕེབས་ཐུབ་པ་བྱུང་ནས། ཁོ་མོའི་ལོ་ངོ་10་ལྷག་རིང་གི་ནང་མི་ལྷན་འཛོམས་ཀྱི་རེ་བའི་རྨི་ལམ་དེ་མངོན་འགྱུར་བྱུང་ཡོད་པ་རེད། བྱས་ན་རྨི་ལམ་ནང་ལོགས་ལ་ཨ་ནི་ང་ད་ཁོ་རང་ལ་འཐམ་ནས་ནི་ད་ཁྱོད་རང་འདི་ལ་སླེབས་ཐུབ་རེད། ཨ་ནི་ང་དཔེ་དགའ་བོ་བྱུང་སོང་ལབ་ནས་ནི་ཅིག་འཐམ་གི་ཡོད་རྒྱུ་འདྲ་བོ་དང་། དེ་འདྲའི་རྨི་ལམ་བཏང་པ་ཡིན་ན་ལས་ཞོགས་ཀས་གཉིད་སད་དུས་ཙམ་པ་ཨ་ནི་ཁོ་རང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་ཡིན་ན་མུ་མཐུད་ནས་དེ་འདྲ་ཅིག་མེད་འགྲོ་བསམ་པའི་ཡིད་མ་ཆེས་པ་གི་འདི་འདྲ་ཅིག་ད་བདུན་ཕྲག་གཉིས་གསུམ་ཞིག་ནང་དེ་འདྲ་བྱས་ནས་ཨ་ནི་བསྡད་པ་ཡིན། འདི་ནི་ལྷ་མོ་མཚོའི་སེམས་ཀྱི་དགའ་སྤྲོའི་མིག་ཆུ་ཡིན་ཞིང་། འདས་པའི་མི་ཚེའི་རིང་ཁོ་མོས་ལུས་སེམས་གཉིས་ཀའི་དཀའ་སྡུག་མང་པོ་ཞིག་ལ་གདོང་ལེན་བྱེད་དགོས་བྱུང་འདུག་ལྷ་མོ་མཚོ་ནི་1972་ལོར་མདོ་སྨད་བླ་བྲང་བླ་བྲག་སྡེ་བར་སྐྱེས་ཤིང་། ཆུང་དུས་ནས་ཨ་ཕ་གྲོངས་ཡོད་པ་དང་། ཁོ་མོའི་ཨ་མ་གཅིག་པུས་བུ་ཕྲུག་གསུམ་གསོ་སྐྱོང་བྱེད་དགོས་ཡོད་སྟབས། ཁོ་མོ་གཞོན་དུས་སློབ་གྲྭར་འགྲོ་འདོད་ཆེ་ནའང་། ཁྱིམ་ཚང་གི་དཔལ་འབྱོར་མཐུན་རྐྱེན་ཞན་པའི་དབང་གིས་སློབ་གྲྭར་འགྲོ་རྒྱུའི་གོ་སྐབས་བྱུང་མེད་པ་རེད་འདུག་ལོ་19་བར་དུ་ད་དུས་སུ་བཅུ་ཕྱིན་ནས་སླེབས་པ་ཡིན། ད་ཡིན་ན་ཡང་ད་མ་ལྷག་ཅིག་ལ་ཨ་ནི་ལོ་19་སྒང་ནས་ཨ་ནི་ངའི་ཨ་མ་ན་ནས་ཨ་ནི་དུས་སུ་མེད་པ་ཆགས་སོང་། ཨ་ནི་དེ་ནས་བཟུང་ཨ་ནི་ང་93་ཟིག་ལོ་ཨ་ནི་དེ་ནས་ཡ་ད་ང་ལྷ་ས་ཡ་སླེབས་ཡིན། ཁོང་བཟའ་ཟླ་གཉིས་ལ་བུ་གཉིས་དང་བུ་མོ་གཉིས་ཡོད་ཅིང་། 2000་ལོར་བུ་གཉིས་ཀ་རྒྱ་གར་ལ་བསྐྱལ་ཏེ་སློབ་གྲྭར་འགྲོ་བཅུག་ཡོད་པ་དང་། དེ་ནས་རིམ་བཞིན་2006་ལོ་བར་སྔ་རྗེས་སུ་བུ་མོ་གཉིས་དང་ལྷ་མོ་མཚོ་བཅས་ཀྱང་རྒྱ་གར་ནང་ཕྱིན་ཡོད་པ་མ་ཟད། དོན་གྲུབ་དབང་ཆེན་གྱི་ཕ་མ་གཉིས་ཡང་རྒྱ་གར་ནང་བསྐྱལ་བའི་རྗེས། 2007་ལོར་དོན་གྲུབ་དབང་ཆེན་རྒྱ་གར་དུ་ཕྱིན་ཏེ་ནང་མིར་ཐུག་འཕྲད་ཀྱིས་ཟླ་བ་གཉིས་རིང་བསྡད་རྗེས་ཕྱིར་བོད་ནང་ལོག་ཡོད་ཅིང་། དེའི་རྗེས་ཁོང་གིས་འཇིགས་བྲལ་ཞེས་པའི་དངོས་བཀོད་གློག་བརྙན་དེ་ཕབ་སྐྲུན་བྱས་ཡོད་འདུག 2008་ལོའི་སྤྱི་ཟླ་3་པའི་ཚེས་26་ཉིན་དོན་གྲུབ་དབང་ཆེན་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་མཐར་ལོ་6་རིང་བཙོན་འཇུག་ཁྲིམས་ཐག་བཅད་པ་རེད། དེ་དུས་ལྷ་མོ་མཚོས་རྒྱ་གར་རྡ་རམ་ས་ལ་རུ་བགྲེས་སོང་དུ་ཕེབས་པའི་དོན་གྲུབ་དབང་ཆེན་ལགས་ཀྱི་ཕ་མ་གཉིས་དང་བུ་ཕྲུག་བཞི་བཅས་བཟའ་མི་གང་བོར་བདག་སྐྱོང་གི་འགན་ཁུར་དུ་བླངས་ཏེ། མཚན་གུང་ཡོལ་ཙམ་ནས་མལ་ལས་ལངས་ཏེ་བག་ལེབ་བསྲེགས་པ་དང་། ནམ་ལངས་མ་ཐག་བག་ལེབ་བཙོངས་ཏེ། ཁྱིམ་ཚང་གི་འཚོ་རྟེན་འཚོལ་ཐབས་བྱས་ཡོད་པ་སོགས། ལུས་སེམས་གཉིས་ཀས་དཀའ་སྡུག་ཐེག་དཀའ་བ་ཞིག་འཁུར་དགོས་བྱུང་ཡོད་འདུག་2012་ལོར་ལྷ་མོ་མཚོས་ཨ་མི་རི་ཀར་ཆབ་སྲིད་སྐྱབས་བཅོལ་བྱས་ཏེ་གཏན་སྡོད་བྱས་རྗེས། བུ་ཕྲུག་བཞི་བོའང་ཨ་རིར་བླངས་ཡོད་པ་རེད། ལྷ་མོ་མཚོས་2008་ལོ་ནས་བཟུང་དོན་གྲུབ་དབང་ཆེན་རྒྱ་ནག་གཞུང་གི་བཙོན་འོག་ནས་གློད་གྲོལ་ཡོང་ཐབས་ཀྱི་རེ་སྨོན་བཅངས་ནས། ཨ་རི་དང་ཡོ་རོབ། རྒྱ་གར་སོགས་རྒྱལ་ཁབ་ཁག་གི་སྲིད་གཞུང་དང་གྲོས་ཚོགས། ཚོགས་པ་སྒྲིག་འཛུགས་བཅས་སུ་ ཐོབ་ཐང་ཚོགས་པ་དག་གི་རོགས་འདེགས་དང་གོ་སྐབས་ནམ་བྱུང་ལ་ཞུ་སྐུལ་བྱེད་མཚམས་བཞག་མེད་པ་དང་། ཞུ་སྐུལ་དེ་རིགས་ཀྱི་སྐབས་སུ་ཁོ་མོས་རང་ཉིད་ཀྱི་བཟའ་ཟླ་གཅིག་པུ་མ་ཡིན་པར་བོད་ནང་གི་ཆབ་སྲིད་བཙོན་པ་རྣམས་ཀྱི་དཀའ་སྡུག་དང་། བོད་པའི་བཙོན་པ་རྣམས་ཀྱི་ནང་མི་ཉེ་འབྲེལ་ཚོར་འཕྲད་བཞིན་པའི་དཀའ་ངལ་སོགས་ཞུ་སྦྱོར་བྱས་ཡོད་པ་རེད། ཨེ་ཤེ་ཡ་རླུང་འཕྲིན་ར་དེ་ཚོ་གིས་སྐུ་མཁྱེན་ཁྱེད་རང་སྐད་ཆ་ཞིག་བཤད་ཐུབ་ས་རེད་ལབ་ནས་ཕོན་སླེབས་སོང་། སྐུ་མཁྱེན་ང་སྐད་ཆ་བཤད་བསམ་བློ་ཅིག་འཁོར་གི་མི་འདུག་དགོངས་དག་ང་བཤད་ཐུབ་ས་མ་རེད་ལབ་ནས་ང་དེའི་སྐབས་སུ་ཅིག་བཤད་ཐུབ་མ་སོང་། ད་དུས་བཤད་པ་ནི་ད་འདི་ཁྲིམས་ཐག་བཅད་པ་རེད། ཁྲིམས་ཐག་བཅད་པ་དེ་དངོས་གནས་བཤད་ན་དྲང་བདེན་གྱི་ཁྲིམས་ཐག་ཅིག་རྩ་བ་ཉིད་ནས་བཅད་ཡོད་མ་རེད། ཁོ་རང་ང་ཚོའི་ནང་མི་བརྒྱུད་ནས་ཁྲིམས་རྩོད་པ་གཉིས་བཙལ་ཡོད་དེ་ཡིན་ན་ཁྲིམས་རྩོད་བྱེད་བཅུག་ཡོད་མ་རེད། ད་ཁོ་རང་གཅིག་པོ་མ་རེད། ཁོ་རང་མ་ཡིན་པ་བོད་ནང་གི་ཆབ་སྲིད་བཙོན་པ་ཡོངས་རྫོགས་སྐོར་ལ་དུས་སུ་ད་དྲང་བདེན་གྱི་ཁྲིམས་ཐག་ཅིག་བཅད་ཡོད་མ་རེད། 2014ལོར་དོན་གྲུབ་དབང་ཆེན་བཙོན་འཇུག་དུས་ཡུན་ཚང་ནས་བཙོན་གྲོལ་ཐོབ་རྗེས་ཁོང་ཨ་རིར་འབྱོར་ཐབས་ཀྱིས་ནང་མི་ལྷན་འཛོམས་ཡོང་བའི་འབད་བརྩོན་བྱས་ཀྱང་དེ་ལས་སླ་བོ་ཞིག་མ་བྱུང་བར་ལོ་ངོ་གསུམ་གྱི་རིང་དཀའ་ལས་བརྒྱབ་མཐར་གཞི་ནས་རེ་སྨོན་དེ་མངོན་འགྱུར་བྱུང་བ་ཞིག་རེད། གང་ཟེར་ན་ད་དཔེ་བྱས་ན་ང་ཚོའི་ནང་མི་འདྲ་བོ་དཔེ་བྱས་ན་ཡ་ད་ལོ་10དང་ཟླ་བ་གསུམ་གྱི་རིང་དེ་ལ་ཐུག་ཡོད་མ་རེད། དེ་ཡིན་པས་ན་ཉི་མ་གཅིག་ལ་ཐུག་ཐུབ་ཀྱི་རེད་བསམ་ནས་རེ་བ་གཅིག་དང་སོ་སོ་ཡིད་ཆེས་གཅིག་བྱས་ཏེ་ཡིད་ཆེས་གཅིག་བྱས་ནས་ནི་ཐད་དེ་ས་ད་གང་ལྟར་མཐའ་མ་དེ་ལ་ང་ཚོ་ནང་མི་ཚང་མ་འདུག་སེ་མཉམ་འཛོམས་བྱུང་ཡོད་རེད། ལྷ་མོ་མཚོའི་དགའ་སྐྱོ་འདྲེས་མའི་མི་ཚེའི་སྐོར་ལ་བོད་མི་ཙམ་མ་ཡིན་པར་ཡུལ་གྲུ་འདྲ་མིན་གྱི་མི་སྣ་མང་པོ་ཞིག་གིས་དོ་སྣང་ཤུགས་ཆེར་བྱེད་བཞིན་ཡོད་ཅིང་། ཉི་ཧོང་གི་བུད་མེད་གློག་བརྙན་བཟོ་སྐྲུན་མཁན་མ་རི་ཨོ་ག་ཝ་ལགས་ཀྱིས་བོད་པའི་བུད་མེད་ཅིག་གི་ཉིན་ཐོ་ཞེས་ལྷ་མོ་མཚོའི་མི་ཚེའི་སྐོར་གྱི་དངོས་བཀོད་གློག་བརྙན་ཞིག་བཟོས་ཏེ་ཟླ་བ་སྔོན་མར་ཉི་ཧོང་ནང་སྟོན་འགོ་བཙུགས་ཡོད་པ་རེད། མཐར་ལྷ་མོ་མཚོས་དོན་གྲུབ་དབང་ཆེན་ལ་རང་དབང་ཐོབ་ཆེད་རོགས་རམ་དང་སེམས་ཁུར་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཕྱི་ནང་ཀུན་ཏུ་གནས་པའི་མི་སྣ་ཚང་མར་ཐུགས་རྗེ་ཆེ་ཞུས་སོང་། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ཐེངས་འདིའི་ལས་རིམ་ཁག་སྤྱན་འབུལ་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། རྗེས་སུ་བསྐྱར་དུ་མཇལ་ཡོང་།